ད་དེང་སང་ཡོངས་གྲགས་རུ་ཅི་རེད། ང་ཚོས་དེ་རང་དབང་ལུང་པའི་ནང་བསྡད་ཕར་དེ་རྒྱ་མི་ལ་ཡ་ཨེ་ནི་བོད་ཀྱི་ཨེ་ནི་ཆོས་དང་རིག་གཞུང་སྐད་ཡིག་དེ་བོད་དུ་རྩ་མེད་བཟོ་གི་ཟེར་ནས་ང་ཚོ་ཕར་སྐད་ལོག་ཞུ་རྒྱབ་བསྡད་ཀྱི་ཡོད་རེད། ཚུར་དེ་ང་རང་ཚོ་རང་དབང་ལུང་པའི་ནང་ཡོད་བསྡད་མཁན་ང་རང་ཚོ་བོད་ཡིག་སྐྱོག་འདུག་ག་བོད་ནང་གི་བོད་སྤྱི་དང་ལྷག་པར་མདོ་སྨད་ཁུལ་དེ་བ་ནས་ཅིག་བོད་ཡིག་ནང་ལོགས་ལ་ཅིག་ག་ཚོད་རེད། བོད་ཀྱི་རྩོམ་ཡིག་བྲིས་པ་དང་ཅིག་དེབ་བྲིས་བཞག་པ་དེ་ཚོའི་གྲས་བོད་ནང་ནས་ག་རུ་ཡོང་འདུག་ག་ང་ཚོ་རང་དབང་ལུང་པའི་ནང་ལོགས་ལ་ང་ཚོ་ཐོན་ཐུབ་མི་འདུག་ག་སྐྱོ་པོ་འདུག་ག་བྱས་ད་དེ་ཚོའི་གྲས་དེ་ད་ང་ཚོ་རིག་པ་བསྒྲིམས་ཏེ་ཤུགས་རྒྱབ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་ཨ་འདྲ་ཟེར་བསྡད་ཡ་དེ་གི་ད་ང་རང་ཚོ་ཚན་རིག་སྐོར་དེ་དེ་དེང་ནུབ་ག་ཚོད་རེད། རིག་གསར་གྱི་ཚན་རིག་སྐོར་དེ་དེ་ང་རང་ཚོ་བོད་སྐད་ནང་ལོགས་ཆ་ཚང་ཚོ་སླེབས་ཐུབ་ཡ་ཅིག་ང་ཚོ་སངས་རྒྱས་པའི་གཞུང་གི་ནང་ལོགས་ནས་གསུངས་བཞག་པའི་སེམས་ཀྱི་ཚན་རིག་སྐོར་དེ་དེ་ད་འཛམ་བུ་གླིང་ལ་ཕར་ག་ཚོད་རེད་བསྟན་ཐུབ་ཅིག་ད་རྒྱ་ཡིག་ནང་དབྱིན་ཇི་ནང་ཧིན་དི་ནང་ཨེ་ནི་སྐད་ཡིག་ཞིག་ན་ད་གཙོ་ཆེ་དེ་དེ་རེད་ཤག་ད་དེ་དེ་ང་ཚོ་ཕར་སྟོན་ཐུབ་པ་ཅིག་ད་དེ་ང་ཚོ་ད་མི་སྒུག་འདུག་ག་ད་མི་ཆ་སྐྱོ་པོ་ཞེ་པོ་ཅིག་རེད་ཤག་ང་ཚོ།